ཉང་ཆུའི་སྟོད་རྒྱུད་དེ་ཉང་ཆུ་ཆེ་ཆུང་གཉིས་འདྲེས་མཚམས་སུ་ཀོང་པོ་རྒྱ་མདའ་ཆགས་ཡོད། ཀོང་པོ་རྒྱ་མདའ་རྫོང་ནི་ཉིང་ཁྲི་གྲོང་ཁྱེར་གྱི་ནུབ་བྱང་དང་ལྷ་ས་གྲོང་ཁྱེར་གྱི་ཤར་ལྷོའི་རྒྱུད་དུ་གནས་ཡོད། རྫོང་དེའི་བྱང་དུ་གཉན་ཆེན་ཐང་ལྷའི་རི་རྒྱུད་དང་ལྷོ་རུ་རི་བོ་ཧི་མ་ལ་ཡའི་རི་རྒྱུད། ནུབ་ཏུ་དབུས་དང་ཀོང་ཡུལ་གཉིས་ཀྱི་ས་མཚམས་ཀོང་པོ་བ་ལའི་རི་རྒྱུད་བཅས་ཀྱིས་བསྐོར་ནས་ཡོད། ཀོང་པོ་རྒྱ་མདའ་རྫོང་ལ་ཡུལ་སྐོར་རིག་གནས་ཀྱི་ཐོན་ཁུངས་ཕུན་སུམ་ཚོགས་ལ། མི་རིགས་མཉམ་འདྲེས་དང་མཉམ་གནས། མི་རིགས་མཐུན་སྒྲིལ་གྱི་གཏམ་རྒྱུད་ཀྱང་གྱ་ནོམ་པ་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཀོང་པོ་རྒྱ་མདའ་རྫོང་རྒྱ་མདའ་རྙིང་པར་སོང་ནས་དགེ་རྒན་འཇམ་དབྱངས་ཆོས་གྲགས་ལགས་དང་མཉམ་དུ་གནའ་གྲོང་འདིའི་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ད་ལྟ་བོད་རང་སྐྱོང་ལྗོངས་ཉིང་ཁྲི་གྲོང་ཁྱེར་ཀོང་པོ་རྒྱ་མདའ་ཐའེ་ཀྲོའུ་གི་གནའ་གྲོང་ཞེས་པ་གང་ད་རྒྱ་མདའ་ཞེས་པའི་གི་གྲོང་ཚོ་དེ་ན་ཡོད། ད་དེ་རིང་ང་ཚོས་གྲོང་ཚོ་འདི་གི་གཏམ་རྒྱུད་ཀྱི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་བཀྲ་ཤིས་བདེ་ལེགས། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། རྒན་འཇམ་དབྱངས་ཆོས་གྲགས་ལགས། ཨོ་འཇམ་དབྱངས་ཆོས་གྲགས། ཨོ་ཡ་ཏག་ཏག་ཡིན། རྒན་ལགས་ད་ང་ཚོ་གྲོང་པ་འདི་གི་ཏང་ཀྲི་པུའུ་ཧྲུའུ་ཅི་རེད་ཟེར་གི་འདུག་ཨ་རྒན་ལགས། རེད་ལགས་རྒན། གྲོང་པ་འདི་ནང་ད་ཚོ་ད་ཁག་ག་ཚད་ཡོད་རེད། ཐེམ་དུད་100་ཐམ་པ་ཡོད་རེད་ལགས། ཨོ་100་ཐམ་པ། ཨོ་རེད། མི་གྲངས། མི་གྲངས་442་ཡོད་རེད་ལགས། ཨོ་མང་པོ་རེད་ཨ། མི་གྲངས་442་གི་འགོ་ཁྲིད། ལགས་སོ་ལགས་སོ། དེ་འདི་གྲོང་པ་འདི་སྤྱིར་བཏང་གི་ཁྱེད་རང་གི་འབྲོག་པ་གི་ནང་རེད་དང་རོང་པ་རེད། ཞིང་པ་རེད། ཞིང་པ་རེད་ལགས། ཞིང་པ་རེད་པས། ཨོ་ཞིང་པ་རེད་ལགས། ལགས་སོ་ལགས་སོ་ལགས་སོ། ད་ང་ཚོས་གོ་དེ་ཡིན་ན་འདི་ཐའེ་ཀྲོའུ་གི་གནའ་གྲོང་ཟེར་ན་ཡོད་འདྲ། རྒྱ་མདའ་རྒྱ་མདའ་ཟེར་གྱི་འདི་ལ་གཏམ་རྒྱུད་གྲོང་ཡོད་རེད་ཟེར། ང་གཉིས་དེ་རིང་འགྲོ་ཞོར་དུ་རྒན་ལགས་ངོ་སྤྲོད་ཀྱི་ནོར་བྱས་ན་རྒན་ལགས། ལགས་སོ་རྒན་ལགས། ལགས་སོ་ལགས་སོ། ལགས་སོ་རྒན་ལགས། ད་ང་ཚོས་གོ་དེ་ཡིན་ན་ཀོང་པོ་རྒྱ་མདའ་རྫོང་ཟེར་བའི་སྐབས་སུ་ལ་རྒྱ་མདའ་ཟེར་གྱི་གི་མིང་དེ་གྲོང་ཚོ་འདི་ལ་བརྟེན་ནས་བྱུང་བ་རེད་ཟེར་གི་འདུག་བ་རྒན། ཨོ་རེད་ལགས། དེ་ག་འདྲ་ཞིག་ཡིན་ན་རྒན། ད་དེ་ད་ལྟ་ཀོང་པོ་རྒྱ་མདའ་རྫོང་དེ་ཡིན་ན་ཆགས་ས་དང་པོ་དེ་འདི་རེད་ལགས། གྲོང་ཚོ་འདི་རང་གི། གྲོང་ཚོ་འདི་རང་རེད་ལགས། ཨ་ནི་དེ་ད་དེ་སྔོན་གྱི་བོད་ས་གནས་སྲིད་གཞུང་སྐབས་ཀྱི་རྫོང་ཡིན་ནའི་རེད། ད་ང་རང་ཚོ་བོད་ལ་ཞི་བའི་བཅིངས་འགྲོལ་བཏང་རྗེས་ཀྱི་ད་ང་རང་ཚོ་མི་མང་གི་སྲིད་གཞུང་ཡིན་ན་རེད། དང་པོ་དེ་ཆགས་ས་འདི་རེད་ལགས། ལགས་སོ། གྲོང་ཚོ་ཐའེ་ཀྲོའུ་གྲོང་ཚོ་འདི་ན། ཨ་ནི་1964་ལོ་ལ་ཡིན་ན་ང་ཚོའི་འདི་ནི་ད་ལྟ་ཀོ་ལིང་ག་ཟེར་ས་དེ་ལ་མར་སྤོས་པ་རེད། ད་ལྟ་གི་རྫོང་ཡོད་ས་དེ་ན། ཨོ་དེ་རེད་ལགས། དེ་ནི་64་སྔོན་གྱི་ལོ་རྒྱུས་ཆ་ཚང་ཡིན་ན་ད་ད་ག་རེད་ལགས། ཨོ་དེ་འདྲས་བྱས་བྱས་ད་རྒྱ་མདའ་རྫོང་ཟེར་རྒྱ་མདའ་རྫོང་ཟེར་བྱས་བྱས་ཨ་ནི་ང་ཚོའི་གྲོང་པ་འདི་གི་མིང་དེ་མར་འཁྱེར་ཡོད། ཨོ་དེ་འདྲས་བྱས་བྱས་བོད་ས་གནས་སྲིད་གཞུང་ཡིན་ན་རེད། ཕྱིས་སུ་གི་ཨ་ནི་སྐབས་དེ་དུས་དགའ་ལྡན་ཕོ་བྲང་སྲིད་དབང་གི་ཡིན་ན་རེད། ཨ་ནི་ཁོ་རང་ཚོས་འདི་ནས་མར་ཡིག་ཆ་དང་དེ་འདྲའི་ཆ་ཚང་ཡིན་ན་སྔོན་ལ་འདིར་སྐྱེལ། རྒྱ་མདའ་རྫོང་གི་ད་ད་ལྟ་ང་རང་ཚོ་འདི་ནས་ཡར་ཡོང་སའི་ཁང་པ་འདི་སྐབས་དེ་དུས་ཀྱི་སྦྲག་ཁང་ཟེར་ས་དེ་རེད། ཨ་ནི་དེ་གི་སྦྲག་པ་དེ་ཚོ་ཡིན་ན་ད་ཡི་གེ་སྐྱེལ་མཁན་ཟེར་གི་ཡོད་རེད་པ། ལགས་སོ་གི། ཨ་ནི་སྦྲག་པ་དེ་ཚོ་ཡིན་ན་ད་ཡི་གེ་དེ་ལ་ཨ་ནི་ཐེལ་ཙེ་བརྒྱབ་བྱས་ཨ་ནི་ས་ཆ་གཞན་དག་ལ་བཀྲམ་ཡག་དང་། ཡང་འདི་ནས་མར་ཡོང་དུས་རྟ་དང་དེ་འདྲའི་ད་སྐབས་དེ་དུས་ཡིན་ན། རྟ་དྲེལ་རྐྱང་རྐྱང་རེད་པ། རེད་རེད་རེད། འགྲིམ་འགྲུལ་གྱི་ཡོ་བྱད་ཟེར། ལགས་སོ་ལགས། གཙོ་བོ་རེད། ད་ལྟ་ནང་བཞིན་དུ་མོ་ཊ་དང་མྱི་ལམ་དེ་ཚོ་ཡོད་མ་རེད་ཨ། རེད་ལགས། ཡ། ཨ་ནི་འོ་དེ་འདྲའི་བྱས་བྱས་ན་རྟ་དེ་འདྲའི་བརྗེ་པོ་རྒྱག་ཡག་དང་ཨ་ནི་གཟན་ཆག་དེ་འདྲའི་སྤྲད་ཡག་དང་དེ་ཚོ་ཆ་ཚང་ཡིན་ན་འདིའི་སྦྲག་ཁང་ཟེར་ས་དེ་ནས་འགན་འཁྱེར་བྱས་ཨ་ནི་དེ་བྱེད་དགོས་རེད། ལགས་སོ། ཨ་ནི་དེ་བྱས་བྱས་ན་སྐབས་དེ་དུས་ག་འདྲ་ཟེར་དགོས་རེད། ཡི་གེ་ཆ་ཚང་དེ་ལས་བྱས་སྔོན་ལ་འདི་ནས་ཨ་ནི་ཐེལ་ཙེ་རྒྱག་ཡག་དང་དེ་འདྲ་བྱས་བྱས་ཨ་ནི་དབྱེ་བ་ཕྱེ་ཡག་བྱས་བྱས། ཨ་ནི་མར་རྫོང་ཁག་ལ་མར་བཀྲམ་དགོས་རེད། ཨ་ནི་བྱས་བྱས་སྐབས་དེ་དུས་ང་ཚོའི་རྒྱ་མདའ་རྫོང་ཟེར་ཡ་དེ་ཀོང་པོའི་རྫོང་ཁག་བཞི་ནང་ནས་ཆེ་ཤོས་དེ་འོ་གལ་ཆེ་པོ་ཅིག་བཟུང་བ་ཟེར། ཨོ་རེད་ལགས། རེད་རེད་རེད་རེད། རྫོང་དང་འདྲ་སྐད་གྲགས་ཆེན་པོ་ཅིག་ཆགས་ཡོད་ས་རེད། རེད་རེད་རེད། ལགས་སོ་ལགས་སོ། ད་དེ་ད་ལྟ་གི་བར་འདི་གི་ད་གྲོང་པ་འདི་ཚོ་ལ་ས་གནས་འདི་ནང་བསྟན་འདུག་ཡོད་རེད་པ་རྒན་ལགས། རེད། འདི་གི་ཁང་པ་དེ་ཚོ་ལ་ད་ག་རེ་འཛུགས་སྐྲུན་དེ་ཚོ་ལ་ཁྱད་ཆོས་འདྲ་ག་འདྲ་འདུག་རྒན་ལགས། ད་ང་ཚོ་རྒྱ་མདའ་གྲོང་པའི་གི་ད་ག་འདྲ་ཟེར་དགོས་རེད། ཁང་པ་འདི་གི་ཁྱད་ཆོས་དེ་ན་ཀོང་པོ་གི་ད་ཁུལ་གྱི་ཁང་པའི་བཟོ་རྩལ་གྱི་ད་རྣམ་གྲངས་བཟོ་འདྲ་བྱས་བྱས། ལགས་སོ། ང་ཚོའི་འདིའི་བཟོ་རྩལ་དེ་ད་རང་སྐྱོང་ལྗོངས་རིམ་པའི་གི་ད་ག་འདྲ་ཟེར་དགོས་རེད། མངོན་མིན་རིག་གནས་ཤུལ་བཞག་གི་ཡོད་རེད་པས། རྒྱུན་འཛིན་ནང་ལ་ཚུད་ཡོད་རེད། ཡ། དེ་ཡིན་ན་ཁོ་རང་ལ་ཁྱད་ཆོས་ཅིག་ཡོད་ཀྱི་རེད་པ། ཀོང་པོའི་གི་དམངས་སྲོལ་གྱི་ད་ཁང་པའི་གི་བཟོ་རྩལ་ཟེར་བྱས་བྱས། འོ་དེ་འདྲས་བྱས་བྱས་ད་ང་ཚོའི་རང་སྐྱོང་ལྗོངས་རིམ་པའི་རིག་དངོས་ཀྱི་སྲུང་སྐྱོབ་དེ་འདྲའི་ནང་ལ་ཚུད་ཡོད་རེད། ལགས་སོ། ལག་རྩལ་གྱི། ཨ་ནི་དེ་བྱས་བྱས་ན་ང་ཚོའི་འདི་ནི་ད་ག་འདྲས་ཟེར་དགོས་རེད། ཁང་པ་དང་དེ་འདྲས་རྒྱག་ཡག་གི་ལག་རྩལ་གྱི་ཐོག་ལ་སློབ་སྦྱོང་བྱེད་ཡག་སོགས་འདྲ་དང་། ཨ་ནི་ཅིག་ནམ་རྒྱུན་དུ་ཡིན་ན་མང་ཚོགས་ཀྱི་ལ་ ག་འདྲས་ཟེར་དགོས་རེད། ད་ཅིག་སློབ་ཁྲིད་བྱེད་ཡག་སོགས་ད་དེ་འདྲ་ཆ་ཚང་བྱེད་དགོས་རེད་ལ། ཨ་ནི་རང་སྐྱོང་ལྗོངས་ནས་ཡང་དེ་ལ་ཁོ་རང་ལ་དཔག་པའི་ཡང་ག་འདྲས་ཟེར་དགོས་རེད། འགྲོ་སོང་བཏང་ཡག་དང་། རེད་རེད་ཅིག་རེད། སྲུང་སྐྱོབ་བྱེད་ཡག་གི་དེ་འདྲའི་ སྒོར་མོ་ལ་ཡོད་རེད་བ། དངུལ་ཡང་ལག་རྩལ་ཡོད་རེད་ལ། རེད་རེད་རེད། འོ་དེ་འདྲས་རེད། འདི་ནང་གི་ཁང་པ་གི་ལས་སྟངས་དེ་ཚོ་གས་ཁྱོད་རང་གི་ལྟ་ས་ལ་ད་བོད་ཀྱི་ས་ཆ་གཞན་པ་དང་མི་འདྲ་ཟེར་ཁོ་རང་ཁྱད་ཆོས་ན་ག་རེ་འདུག་ད་འདི་ག་འདྲས་ཟེར་དགོས་རེད་ཟེར་ན། ད་སྔོན་མ་ཡིན་ན་ང་ཚོ་རྒྱ་མདའ་གྲོང་པ་འདི་ཆགས་ས་འདི་ལ་ནི་སྐབས་དེ་དུས་ཀྱི་ཐང་བོད་གནའ་ལམ་ཡིན་ནའི་རེད། དེ་ནང་བཞིན་གྱི་བྱ་དེའི་གནའ་ལམ་ཡིན་ནའི་རེད། ཨ་ནི་ཆ་ཚང་འདི་བྱས་བྱས། སྐབས་དེ་དུས་བོད་ཀྱི་ནང་ཁུལ་ལ་ད་ང་རང་ཚོ་ཀོང་པོའི་རྒྱུད་ཀྱི་ད་ག་འདྲས་ཟེར་དགོས་རེད། གྲོང་རྡལ་ད་མ་སོང་ན་ཧ་ཅང་གི་ད་ཅིག་གལ་ཆེན་པོ་ཅིག་རེད། ལགས་སོ། ད་ཅིག་ས་བབ་ཀྱི་གནས་ཚུལ་གྱི་ཐོག་ནས་དམག་དོན་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། དེ་གའི་ལས་ན་ཧ་ཅང་གི་གལ་ཆེན་པོ་ཅིག་དེ་འདྲས་བྱས་བྱས་ན་སྐབས་དེ་དུས་ང་ཚོའི་གྲོང་པའི་ནང་ལ་ན་མི་རིགས་མང་པོ་ཅིག་དཔེ་ཆ་བཞག་ག་བྱས་ན་ཅིག་ད་ང་རང་ཚོ་གི་རྒྱ་རིགས་བློ་མཐུན་ལ་སོགས་པ་དང་། བོད་རིགས་དང་། དེ་ནང་བཞིན་སོག་པོ་ལ་སོགས་པ་དང་། དེ་ནང་བཞིན་ཁ་ཆེ་ལ་སོགས་པ། དེ་འདྲས་ཡིན་ན་མང་པོ་ཅིག་ང་ཚོའི་གྲོང་པ་འདི་ལ་བསྡད་བྱས་ན་ཅིག་ཕན་ཚུན་གྱི་ཚོང་ལས་ཀྱི་འབྲེལ་བ་བྱེད་ཡག་ལ་སོགས་པ་དང་། ཨ་ནི་ཕྱིས་སུ་ང་ཚོའི་གྲོང་པའི་ནང་ལ་ཡང་ཁོང་ཚོའི་གི་ད་ཕྱི་ལོགས་ནས་ཡོང་པའི་གི་མི་རིགས་དེ་ཚོའི་གི་ད་ག་འདྲ་ཟེར་དགོས་རེད། རྗེས་འཛིན་པ་དེ་འདྲ་ཡོད་རེད་བ། རེད་རེད་རེད། འོ་དེ་འདྲ་ཡིན་ན་ང་ཚོའི་གྲོང་པའི་ནང་ལ་བསྡད་བྱས་ང་ཚོའི་གྲོང་པའི་གི་མི་དང་ཨ་ནི་འབྲེལ་འདྲིས་བྱས་བྱས་ཨ་ནི་འཚོ་བ་མཉམ་དུ་སྐྱེལ་བྱས་ན་མི་རིགས་ཕན་ཚུན་གྱི་ག་འདྲ་ཟེར་དགོས་རེད། ད་འབྲེལ་བ་འབྲེལ་བ་ཟབ་མོ་ཆགས། འབྲེལ་བ་དེ་འདྲས་ལྟ་མ་སོང་ན་བྱས་བྱས་ད་ང་ཚོའི་གི་གྲོང་པའི་གི་ ཁང་པ་ལས་སྟངས་དེ་ཚོ་ལ་ཁང་པའི་གི་ལས་སྟངས་དེ་ཚོ་ལ་ན་མི་རིགས་མང་པོ་ཅིག་གི་ད་སོ་སོའི་ག་ལས་ད་ག་འདྲ་ཟེར་དགོས། བློ་གྲོས་ཡིན་ནའི་རེད། སོ་སོའི་གི་ལག་རྩལ་གྱི་བྱེད་སྟངས་ཡིན་ནའི་རེད། འོ་དེ་འདྲས་མང་པོ་ཅིག་ཟུང་འབྲེལ་ལྟ་མ་སོང་ན་དེ་འདྲས་བྱས་བྱས། ད་གྲོང་པ་འདི་ལ་ཐུན་མོང་མ་ཡིན་པའི་གི་ད་ག་འདྲ་ཟེར་དགོས་རེད། ཀོང་པོའི་གི་ཁང་པའི་གི་བཟོ་རྩལ་གྱི་དེ་འདྲས་ཅིག་ཆགས་བསྡད་རེད། འོ་དེ་ ལགས་སོ་ལགས་སོ་ལགས་སོ། རྒན་ཐུགས་རྗེ་ཆེ། ད་རྒན་ང་གཉིས་མོ་འགྲོ་འདུག་དེ་ད་བརྙན་ལེན་མཁན་ལ་བཀའ་དྲིན། ང་གཉིས་འདི་ན་འདུག་ནས་ད་འདི་ན་གྲོང་པ་འདི་ལ་ད་ཐང་བོད་གནའ་ལམ་གི་གཏམ་རྒྱུད། བྱ་མདའ་གནའ་ལམ་གི་གཏམ་རྒྱུད་ཨེ་རེད། ཨོ་རེད། དེ་ང་ཚོ་གི་དམག་སྡེ་18པའི་གི་གཏམ་རྒྱུད་དེ་ག་ནང་བཞིན་དུ་ད་ལྟའི་གི་མང་ཚོགས་ཀྱི་ད་བདེ་སྐྱིད་ཀྱི་འཚོ་བ་བཤད་ཀྱི་གི་གཏམ་རྒྱུད་ལ་སོགས་པ་མང་པོ་ཡོད་ཀྱི་རེད། རེད་རྒན་ལགས། ཡོད་རེད། ངས་ནི་ལྷོད་ལྷོད་བྱས་ནས་འདི་ན་མར་ལགས་སོ་ལགས་སོ་ཡོང་ནས་ཅིག་བཤད་ན་རྒན་ལགས། ལགས་སོ་ལགས་སོ་ལགས་སོ་རྒན་ལགས། ལགས་སོ། ལགས་སོ་རྒན་ལགས། དེ་ནས་ང་ཚོ་འདི་གི་སྒོ་ཡིག་དང་ཡི་གེ་མང་པོ་ཞིག་ནང་ལ་ཐའེ་ཀྲའོ་རྫོང་སྲིད་གཞུང་ཟེར་འདི་འདྲ་བྲིས་འདུག་བ་རྒན་ལགས། རེད་ལགས་རྒན་ལགས། དེ་ག་འདྲ་ཅིག་ཟེར་ལེ་ཡིན་ན། ད་དེ་ཐའེ་ཀྲའོ་ཟེར་ཡ་དེ་ད་དང་པོ་བྱས་ན་མིང་གི་བྱུང་སྟངས་འདྲ་ཅིག་དེ་བྱས་ན་1912ལོ་ལ། ལགས་སོ། ཨ་ནི་སི་ཁྲོན་གྱི་དམག་དཔོན་ཡིང་ཁྲང་ཧང་ཟེར་ཡ་དེ་ཡིན་ན་ད་ཅིག་ནུབ་ཁུལ་ལ་ཞིང་ཆེན་བཙུགས་ཡག་གི་འཆར་གཞི་དེ་འདྲ་བཀོད་པ་རེད། ལགས་སོ་རྒན། ཨ་ནི་ཕྱིས་སུ་འཆར་གཞི་དེ་ལེགས་གྲུབ་མ་བྱུང་པ་བྱས་བྱས་ན། ད་ཁོ་རང་གི་སྨྱུག་མིང་ལ་ཐའེ་ཀྲའོ་ཟེར་གྱི་འདུག་ག། ཨོ། ད་ལྟ་དེ་དམག་དཔོན་དེ་གི་སྨྱུག་མིང་ལ། ཨོ། ཡ། བྱས་ཙང་ད་ཁོ་རང་གི་སྨྱུག་མིང་དེ་ན་ང་ཚོ་རྒྱ་མདའི་གི་མིང་དེ་བཏགས་པ་རེད། ཡ། ད་གཅིག་ནས་ད་ཁོ་རང་གི་ད་ཅིག་ནུབ་ཁུལ་ལ་ཞིང་ཆེན་བཙུགས་ཡག་གི་ཆོད་སེམས་མཚོན་ཡག་གི་ཆེད་དུ་ རེད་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 རེད། ཞིང་ཆེན་བཙུགས་མ་ཐུབ་ན་ཡང་དེ་འདྲའི་གི་ཁོ་རང་གི་ཆོད་སེམས་མཚོན་ཐུབ་པ། ཨོ། ལགས་སོ། ཨོ་དེ་འདྲས་བྱས་བྱས་ད་ང་ཚོའི་གྲོང་པའི་མིང་དེ་ཐའེ་ཀྲའོ་ཟེར། ཨོ་དེ་འདྲས་བཏགས་བཞག་ལ། ཨ་ནི་ད་སྔོན་མ་ཡིན་ན་ད་ཅིག་དགའ་ལྡན་ཕོ་བྲང་སྲིད་གཞུང་སྐབས་ལ་ཡིན་ན་རྒྱ་མདའ་རྫོང་ཟེར་གྱི་རེད་བ། རེད་རེད་རེད། ཨ་ནི་ཕྱིས་སུ་ཡིན་ན་ཐའེ་ཀྲའོ་རྫོང་ཟེར་བྱས་བྱས་ལོ་རྒྱུས་སྒང་ལ་དེ་འདྲས་བསྒྱུར་བཞག་ལ། ལགས་སོ། དེ་འདྲས་བྱས་བྱས་ན། ཐའེ་ཀྲའོ་རྫོང་དེ་ཁོ་རང་བེད་སྤྱོད་འདྲ་པོ་ལོ་ག་ཚོད་བྱས་ཡོད་ན། ལོ་སྤྱིར་བཏང་མང་པོ་རང་ད་བྱས་མི་འདུག། ལགས་སོ། ཡིན་ན་ཡང་ད་མིང་དེ་ནི་1912ལོ་ནས་བྱས་བཏགས་བཞག་ལ། དེ་འདྲས་བྱས་བྱས་ཨ་ནི་ང་ཚོའི་གི་ད་སྔོན་མ་གི་ཐའེ་ཀྲའོ་རྫོང་དེ་ད་ལྟ་ང་རང་ཚོ་མི་སྒེར་རྒྱ་མདའ་རྫོང་གནས་ས་དེ་ལ་མར་སྤོས་པ་རེད་བ། རེད་རེད་རེད། འོ་དེ་མ་སྤོས་གོང་ལ་ཡིན་ན་ད་མིང་དེ་འབུལ་ཡག་ལ་ཐའེ་ཀྲའོ་རྫོང་ཟེར་བྱས་བྱས་ནས་ང་རང་ཚོ་རྒྱ་མདའ་རྫོང་གི་ད་ལོ་རྒྱུས་ཀྱི་དེབ་ཐེར་ཡིན་ན་རེད། འོ་དེ་འདྲས་སྒང་ལ་ཐའེ་ཀྲའོ་རྫོང་ཟེར་བྱས་བྱས་འོ་དེ་འདྲས་མིང་བཏགས་བཞག། ལགས་སོ། ཁོ་རང་ད་ལྟ་དམག་དཔོན་དེ་འདི་ན་འདུག་མྱོང་གི་རེད། དམག་དཔོན་དེ་འདི་ན་འོང་ཨེ་མྱོང་། དམག་དཔོན་ཁོ་རང་རང་སླེབས་མ་མྱོང་པ་འདྲ། ལགས་སོ། སླེབས་མ་མྱོང་པ་འདྲ། ད་ག་འདྲས་ཟེར་དགོས་རེད་ཟེར་ན། སྐབས་དེ་དུས་ད་སི་ཁྲོན་གྱི་ཡང་དམག་དཔོན་དེ་ཀྲའོ་ཧྥུང་ཟེར་ཅིག་འདུག་ག། ཀྲའོ་ཧྥུང་འདུག། ཨོ། ད་འཆར་གཞི་རང་བཀོད་ཡ་དེ་ཀྲའོ་ཧྥུང་ཟེར་ཡ་དེ་དམག་དཔོན་དེ་བསྐོས་བཞག། ཨ་ནི་དེ་བྱས་བྱས་ད་འཆར་གཞི་དེ་ལག་བསྟར་བྱེད་ཡ་ད་དེ་འདྲས་བྱས་བྱས་ན་ཡིང་ཁྲང་ཧང་ཟེར་ཡ་དེ་ཡིན་ན། ལས་ཀ་དེ་དངོས་སུ་བྱེད་མཁན་དེ་ཡིང་ཁྲང་ཧུན་ཟེར་ཡ་དེ་རེད་འདུག་བ། ལགས་སོ། ཨ་ནི་སྐབས་དེ་དུས་ཁོ་རང་གི་བསམ་ཚུལ་རེ་བྱས་པ་ཡིན་ན་ད་ཅིག་ང་ཚོའི་གི་རྒྱ་མདའ་འདི་ལ་ཡིན་ན། ནུབ་ཁུལ་ཞིང་ཆེན་གྱི་ས་མཚམས་ལྟ་མ་སོང་ན་དེ་བྱས་བྱས་ན། དེ་ལ་ཡིན་ན་ད་ཁོ་རང་གི་སྨྱུག་མིང་གི་ཐོག་ནས་ཐའེ་ཀྲའོ་གི་གཟིམ་ཤག་ཟེར་བྱས་བྱས། དེ་རེད་དེ། འོ་དེ་འདྲས་ཅིག་བཙུགས་ཡག་གི་འཆར་གཞི་དང་། དེ་གི་ཁང་པ་དེ་ད་ལྟ་ཡོད་རེད་པས་རྒན་ལགས། ད་ལྟ་ཡོད་མ་རེད་ལ། ཡོད་མ་རེད་ཡ། ཡོད་མ་རེད་ལ། ཁང་པ་དེ་ཡོད་མ་རེད་ཡ། ཡོད་མ་རེད། འོ་དེ་འདྲས་ཟེར་བྱས་བྱས་འཆར་གཞི་ལྟ་མ་སོང་ན་བཀོད་བྱས། ཨ་ནི་འོ་དེ་འདྲས་ཟེར་མིང་ལྟ་མ་སོང་ན་དེ་འདྲས་བཏགས་བཞག་ལ། ལགས་སོ་ལགས་སོ། དེས་མ་ཚད་ན་ང་ཚོ་ད་ཐའེ་ཀྲའོ་གི་ཐའེ་ཧྲན་ཧྲི་ཀན་ཐང་ཟེར་ཡ་ཅིག་ཡོད་རེད་ལ། འོ་དེའི་གི་རྡོ་རིང་སྒང་ལ་ནས་ཡང་ཁོ་རང་གི་སྨྱུག་མིང་གི་ཐའེ་དེ་བྲིས་བཞག་འོ་དེ་འདྲས་ཟེར་བྱས་བྱས་ད་ཁོ་རང་གི་ག་འདྲས་ཟེར་དགོས་རེད། ཅིག་ལས་ཀ་བྱས་པའི་བྱས་ཤུལ་ཟེར་ནའི་རེད། ད་ཅིག་ཁོ་རང་གི་ཆོད་སེམས་དེ་བརྟན་པོ་ཅིག་བཙུགས་པ་ཡིན་ཟེར་ཡག་གི་ད། ལགས་སོ་ལགས་སོ་ཅིག་ལགས་སོ། དཔང་རྟགས་ལྟ་བུ་ཟེར་མ་རེད། རེད་རེད་རེད། འོ་དེ་འདྲས་ཞིག་རེད་ཤག་ལ། ད་དེ་ང་ཚོ་གི་ལོ་རྒྱུས་ད་རྒྱུན་རིང་པོ་ཐོག་ནས་ཡར་བཤད་ན་ནི་ད་ལ་ལ་གི་ཟེར་ནས་འདི་ན་ལ་པ་ཐང་བོད་གནམ་ལམ་གི་དེ་ཆི་ཟེར་གི་ཞེ། ས་ཆ་གལ་ཆེ་ཟེར་དགོས་རེད་གོ། དེ་འདྲ་ཅིག་ཟེར་གི་འདུག་བ་རྒན་ལགས། དེ་འདྲ་བཤད་སྲོལ་འདུག་བས་རྒན་ལགས། དེ་ཡང་བཤད་སྲོལ་ཡོད་རེད་ལ། ལགས་སོ་རྒན། ང་ཚོའི་གི་གྲོང་པའི་གི་འཁྲིས་ལ་ཐང་བོད་མནའ་འབྲེལ་གི་སྐབས་ཀྱི་ད་བྲག་ཕུག་ཅིག་ཡོད་རེད་ལ། ལགས་སོ་རྒན། ད་དེ་ཡིན་ན་ལོ་ངོ་1300་ལྷག་ཙམ་ཅིག་གི་ལོ་རྒྱུས་དེ་མ་སོང་ན་དེ་འདྲ་བཤད་ཡག་འདུག། དེ་བྲག་ཕུག་དེ་ལ། བྲག་ཕུག་དེ་ལ། ཡ། ད་དེའི་ནང་གི་བཟོ་རྩལ་གྱི་རྣམ་པ་ཅིག་ཡོད་རེད་བ་ད། ལགས་སོ། རྡོ་བརྐོས་ཀྱི་བཟོ་རྩལ་གྱི་རྣམ་པ་ཅིག། རེད་རེད་རེད་རེད། འོ་དེ་ཡིན་ན་ད་དཔེ་ཆ་བཞག་ག་ཕྱིན་ན་དེའི་ནང་གི་རི་མོ་གཅིག་ལ་ཡིན་ན་ཐང་རྒྱལ་རབས་ཀྱི་ད་གྱོན་ཆས་དེ་འདྲའི་གོན་བསྡད་པ་དེ་འདྲ། རྡོ་གི་ཐོག་ལ། རྡོ་གི་ཐོག་ལ་དེ་འདྲའི་བརྐོས་བཞག། ལགས་སོ་རྒན། ཡང་གཅིག་གི་ཐོག་ལ་ཡིན་ན་ང་རང་ཚོའི་གི་ད་ལྟ་བོད་ཡིག་གི་དེ་ཡི་གེ་གི་འབྲི་སྲོལ་ཅིག་ཡོད་རེད་བ། རེད། དེང་སང་ན་ཡོངས་གྲགས་ལ་ད་ང་རང་ཚོའི་གི་གི་གུ་ཞབས་ཀྱུ་འགྲེང་བུ་ཟེར་བྱས་བྱས་ད་ཁ་ཐུག་ཁ་ཐུག་བྲིས་རེད་བ། དེ་ཁ་ཐུག་རེད། ད་སྐབས་དེ་དུས་ཀྱི་འགྲེང་བུ་དེ་ན་མགོ་མཇུག་བྱས་བྱས་བྲིས་བཞག། རེད་རེད་རེད། ཕྱི་ལོག་བྱས་བྲིས་བཞག། འོ་དེ་འདྲས་ཀྱི་ཡི་གེ་ཡང་མཐོང་ཡ་ཡོད་རེད། དེ་གི་བྲག་ཕུག་གི་ནང་ལ་རྡོ་གི་ཐོག་ལ། ཡ། རེད་ལ། བྲག་ཕུག་གི་རྡོའི་སྒང་ལ་ད་ཡི་གེ་བྲིས་ཡི་གེ་བརྒྱབ་བྱས་པ་ལ་ཡང་། རེད་རེད་རེད་རེད། ང་རང་ཚོའི་གི་དེ་འགྲེང་བུ་དེ་ན་མགོ་མཇུག་བྱས་བྱས་བྲིས་བཞག། རེད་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 རེད། དེ་ཙམ་མ་ཟད་ད་ང་རང་ཚོ་མང་ཚོགས་ཀྱི་ཁ་རྒྱུན་ལ་ཡིན་ན་ད་ཅིག་གྲོང་པའི་ནང་གི་སྐྱིད་པོ་ནང་ཟེར་ཡག་གི་མིང་དེ་ཚོ་ཡིན་ན་ཨ་ཅེ་རྒྱ་བཟའ་ད་བོད་ལ་ཡོང་དུས་ཙམ་པ་ས་ཆ་འདི་བརྒྱུད་ནས་འགྲོ་དུས་ཨ་ནི་ལུང་པ་དེ་སྐྱིད་པོ་འདུག་ཟེར་བྱས་བྱས། ལགས་སོ། མིང་དེ་འདྲ་བཏགས་པ་རེད་ཟེར་ཡག། ལགས་སོ། དེ་འདྲའི་ལྟ་བུ། དེ་ནས་ད་ང་རང་ཚོ་རྒྱ་མདའ་གྲོང་པ་ལ་སྣམ་བུ་འཐག་ཡག་གི་ཡང་རང་སྐྱོང་ལྗོངས་རིམ་པའི་གི་མངོན་མིན་རིག་གནས་ཤུལ་བཞག་ཅིག་ཡོད་རེད་ལ། ལགས་སོ་རྒན། འོ་དེ་གི་སྣམ་བུ་འཐག་ཡག་གི་འཐག་རྩལ་དེ་ཡང་ད་རྒྱ་ནག་ནས་ཨ་ཅེ་རྒྱ་བཟའ་ཡར་ཡོང་དུས་ཙམ་པ་འཐག་རྩལ་དེ་འདི་ལ་བཞག་པ་ཡིན་ཟེར་བྱས་མང་ཚོགས་ཀྱི་ཁ་རྒྱུན་དེ་འདི་བཤད་ཡག་ཡོད་རེད། ལོ་ངོ་1300་སྔོན་ནས་འོ་དེ་འདྲས་ཀྱི་ལོ་རྒྱུས། འདི་གི་གྲོང་པ་འདི་དང་འབྲེལ་བ་ཡོད་རེད། འབྲེལ་བ་ཡོད་རེད་ཟེར་བྱས། འདི་ཐང་བོད་གནམ་ལམ་གྱི་སྐབས་སུ་གྲོང་པ་གལ་ཆེ་པོ་ཅིག་ཡིན། འོ་དེ་འདྲས་ཟེར་བྱས་བྱས་སྲོལ་ཡོད་རེད། ལགས་སོ་ལགས་སོ། ཉང་ཆུའི་སྟོད་རྒྱུད་དེ་ཉང་ཆུ་ཆེ་ཆུང་གཉིས་འདྲེས་མཚམས་སུ་ཀོང་པོ་རྒྱ་མདའ་ཆགས་ཡོད། ཀོང་པོ་རྒྱ་མདའ་རྫོང་ནི་ཉིང་ཁྲི་གྲོང་ཁྱེར་གྱི་ནུབ་བྱང་དང་ལྷ་ས་གྲོང་ཁྱེར་གྱི་ཤར་ལྷོའི་རྒྱུད་དུ་གནས་ཡོད། རྫོང་དེའི་བྱང་དུ་གཉན་ཆེན་ཐང་ལྷའི་རི་རྒྱུད་དང་ལྷོ་རུ་རི་བོ་ཧི་མ་ལ་ཡའི་རི་རྒྱུད། ནུབ་ཏུ་དབུས་དང་ཀོང་ཡུལ་གཉིས་ཀྱི་ས་མཚམས་ཀོང་པོ་བ་ལའི་རི་རྒྱུད་བཅས་ཀྱིས་བསྐོར་ནས་ཡོད། ཀོང་པོ་རྒྱ་མདའ་རྫོང་ལ་ཡུལ་སྐོར་རིག་གནས་ཀྱི་ཐོན་ཁུངས་ཕུན་སུམ་ཚོགས་ལ། མི་རིགས་མཉམ་འདྲེས་དང་མཉམ་གནས། མི་རིགས་མཐུན་སྒྲིལ་གྱི་གཏམ་རྒྱུད་ཀྱང་གྱ་ནོམ་པ་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཀོང་པོ་རྒྱ་མདའ་རྫོང་རྒྱ་མདའ་རྙིང་པར་སོང་ནས་དགེ་རྒན་འཇམ་དབྱངས་ཆོས་གྲགས་ལགས་དང་མཉམ་དུ་གནའ་གྲོང་འདིའི་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ལགས་སོ་ལགས་སོ། ད་ང་ཚོ་བཤད་འོང་དུས་ལ་ལ་གི་འདི་ཐང་བོད་གནའ་ལམ་སྐབས་སུ་ད་འགྲུལ་ལམ་གལ་ཆེན་པོ་བྱས་མ་ཟད། ད་ང་ཚོ་ཇ་རྟ་ཚོང་ལམ་གི་སྐབས་སུ་ལ་འདི་ནས་ཡར་ལྷ་ས་དང་དར་རྩེ་མདོ་མར་འགྲོ་ས་གི་ཕྱིར་བརྒྱུད་ལམ་གལ་ཆེན་འདྲ་པོ་དེ་ནི་རེད་འདུག་གས་ལ། རེད་ན་ལ། ལགས་སོ་གི། དེ་ད་ག་འདྲ་སྐབས་དེ་དུས་ཆིང་རྒྱལ་རབས་ཀྱི་དུས་མཇུག་ལ་ཡིན་ན་ད་ག་འདྲ་ཟེར་དགོས་རེད། ང་ཚོའི་གྲོང་པའི་ནང་ལ་ཚོང་ལས་དང་དེ་འདྲ་ཧ་ཅང་གི་དར་པོ་ཡོད་རེད། ལགས་སོ་གི། ད་ཅིག་ས་ཆ་དེ་ཡིན་ན་ས་སུམ་མདོ། མདོ་དེ་འདྲའི་ས་སུམ་མདོ་སོགས་འདྲ་དེ་འདྲའི་ཆགས་བྱས་ན་ད་གང་ལྟར་ནི་ད་ཕྱི་ལོགས་ནས་ཡར་ཡོང་མཁན་བོད་ལ་ཡར་ཡོང་མཁན་ཆ་ཚང་དེ་གྲོང་པ་འདི་བརྒྱུད་ནས་འགྲོ་གི་རེད། རེད། འོ་དེ་བྱེད་དུས་ཙམ་པ་ད་ཅིག་ཇ་རྟའི་གནའ་ལམ་གྱི་ད་ང་རང་ཚོ་ད་ལྟ་ཡང་མཐོང་ཡ་ཡོད་རེད་ལ། སྐབས་དེ་དུས་ཡིན་ན་རྟ་སོགས་སེམས་ཅན་གྱི་ག་འདྲས་དབོར་བའི་བརྒྱུད་རིམ་ད་ཅིག་ ང་རང་ཚོའི་ལམ་ཁ་འདི་ལ་བལྟས་པ་ཙམ་ཅིག་གིས་སྐབས་དེ་དུས་མི་དེ་ཚོས་དཀའ་ལས་ག་འདྲས་རྒྱག་ཡོད་མེད། ལགས་སོ། ང་ཚོའི་གྲོང་པའི་གི་མང་ཚོགས་མང་པོ་ཅིག་གིས་དེ་ཤེས་ཀྱི་རེད། སྔོན་མ་ཡིན་ན་དེ་གྲོང་པའི་འདིའི་ནང་ལ་མིང་དེ་འདྲས་མང་པོ་ཡོད་རེད། ཀྲང་ད་ནི་སྲང་ལམ་དེ་འདྲས་མང་པོ་མང་པོ་ཡོད་རེད་བ། འོ་དེ་གའི་ནང་ལ་ན་མིང་ད་དེ་འདྲས་མང་པོ་བཏགས་མང་པོ་དེ་འདྲས་བཏགས་ཡ་ཡོད་རེད། དེ་མ་ཚད་ན་ད་ང་ཚོའི་གྲོང་པ་གཅིག་གི་ནང་ལ་ན་བྱ་ད་དེ་འདྲས་མང་པོ་ཅིག་བྱ་དེ་དུས་སྐབས་དེ་དུས་རི་ད་ནི་རི་རི་ཟེར་གི་རེད་བ། ང་རང་ཚོས་རེད་རེད་རེད། བྱ་རི་ཟེར་བྱས་བྱས། རེད་རེད་རེད། འོ་དེ་འདྲས་མང་པོ་ཅིག་དེ་འདྲས་ཐོག་ལ་ཐུག་ཡ་བརྩིགས་བྱས་པ་དེ་འདྲས། ད་འདི་ནི་ང་ཚོ་དེ་ལ་དེ་ཅིག་ཡོད་རེད་བ། སྦྲག་ཁང་ཟེར་ཡ་ཅིག་འོ་དེ་དུས་དེ་ཡིན་ན་སྐབས་དེ་དུས་ཀྱི་རྟ་དྲེལ་བརྗེ་པོ་རྒྱག་ཡ་ད་དེ་འདྲའི་ལ་ཁོ་རང་ཚོའི་གི་ད་ག་འདྲས་ཟེར་དགོས་རེད། ནུས་པ་ད་མ་སོང་ན་སྟོན་དགོས་ཡོད་རེད་ཟེར་བྱས་བྱས། ཨ་ནི་འདིའི་སླད་དུ་ཚོང་པ་ཚོས་བྱ་ཕར་ཚུར་ཚོང་རྒྱག་ཡ། སྐབས་དེ་དུས་ན་ག་འདྲས་ཟེར་དགོས་རེད། ཕྱི་ལོགས་ནས་ཡོང་མཁན་ཚོང་པ་ཆ་ཚང་འདིར་ཡོང་བྱས་ཚོང་། སྐབས་དེ་དུས་ལྷ་ས་ལ་ཉོ་མ་ཐུབ་མཁན་ཅ་ལག་ཆ་ཚང་འདི་ནས་ཉོ་ཐུབ་ཀྱི་ཡོད་རེད། ཡ། འོ་དེ་འདྲའི་ལོ་རྒྱུས་སྒང་ལ་དེ་འདྲས་བཤད་ཀྱི་འདུག་རེད་རེད་རེད། ཨ་ནི་བྱ་དེ་གནའ་ལམ་གྱི་བྱ་ཆ་ཚང་འདིར་འཁྱེར་བྱས་འདི་ནས་ཡར་ལྷ་ས་འདྲེན་དགོས་ཡོད་རེད་ཟེར་བྱས་བྱས། འདི་ནས་ཡར་ལྷ་ས་ག་ཚོད་འགྲོ་དགོས་རེད། ཤུལ་ལ་ག་ཚོད་ཡོད་རེད། འདི་ནས་ཡར་ད་ལྷ་ས་ལ་རྒྱ་ལམ་གྱི་ཐོག་ནས་བཤད་ན་ཀུང་ལི་དེ་ཡོད་རེད། 250་ཙམ་ཞིག་འོ་རེད། འོ་དེ་འདྲས་ཅིག་སྐབས་དེ་ཅིག་རྟ་བྱས་འགྲོ་དགོས་ན་ད་རུང་ཉི་མ་ཁ་ཤས་འགྲོ་དགོས་ཀྱི་རེད། ཉི་མ་བདུན་བརྒྱད་ཅིག་འགྲོ་གི་རེད་ཟེར། འདི་ནས་ཡར་ལྷ་ས་ལ། བདུན་བརྒྱད་ཅིག་རེད་རེད་རེད། ད་དེ་རིང་སང་ཉིན་ཆུ་ཚོད་2-3་འདྲ་རེད་ཨ། རེད་ལ། དེང་སང་ནི་ཏང་དང་རྒྱལ་ཁབ་ཀྱི་བོད་ལ་དམིགས་བསལ་གྱི་སྲིད་ཇུས་རེད་བ་མི། ལགས་སོ། ད་ལྷ་ཉིང་མྱུར་བགྲོད་གཞུང་ལམ་དེ་ད་ཤར་གཏོང་ཐུབ་པ་རེད། རེད། ལྷ་ས་དང་ཉིང་ཁྲི་བར་ལ། ཨོ། ལགས་སོ། ཨ་ནི་དེའི་སྒང་ལ་ཕྱིན་པ་ཡིན་ན་ད་ཆུ་ཚོད་2་ལྷག་ཙམ་ཅིག་མི་ཤེས། རེད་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 རེད། འགྲོ་དགོས་ཀྱི་ཡོད་མ་རེད་བ། རེད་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 རེད། དེའི་སྔོན་ལ་ན་རྒྱ་ལམ་38། ད་དམག་སྡེ་18་པ་བོད་ལ་ཡོང་བྱས་ཡིན་ན། བོད་ཀྱི་ཞི་བའི་བཅིངས་འགྲོལ་བཏང་ཡག་གི་ལས་འགན་ཙམ་མ་ཟད་ཡིན་ན། ཕྱིས་སུ་ད་ལྟ་ད་ཁམས་བོད་གཞུང་ལམ་གྱི་འཛུགས་སྐྲུན་ནང་ལ་ཞུགས་བྱས་ཡིན་ན། ད་དམག་སྐབས་དེ་དུས་སི་ཁྲོན་ནས་ཡོང་མཁན་དམག་མི་རང་ལ་ཁམས་བོད་གཞུང་ལམ་གྱི་ཁམས་བོད་གཞུང་ལམ་རང་ལ་ཁྱོན་ལ་ཀུང་ལི་2255་རེད་ཤག་ལ། ལགས་སོ། ཨ་ནི་དེའི་ནང་ལ་ཡིན་ན་ང་རང་ཚོའི་གི་ད་དམག་སྡེ་18་པའི་གི་དམག་དཔུང་གི་དམག་མི་ཡིན་ན་3000་ལྷག་ཙམ་ཅིག་ལམ་ཁ་དེ་བཟོ་ཡག་གི་ཆེད་དུ་ན་རང་སྲོག་བློས་བཏང་ཡག་འོ་དེ་འདྲས་ཀྱི་ལོ་རྒྱུས་དུ་མ་སོང་ན་མང་པོ་ཅིག་བཤད་ཡག་འདུག་དམག་སྡེ་18་པ་དང་དེ་གྲོང་པ་གཉིས་བར་ལ་འབྲེལ་བ་རང་ཨེ་ཡོད། ཡོད་རེད་ལགས། ལགས་སོ། ད་དེ་དམག་སྡེ་18་དེ་ཡིན་ན་ད་སྐབས་དེ་དུས་བོད་ལ་ཞི་བའི་བཅིངས་འགྲོལ་བཏང་ཡག་གི་ཆེད་དུ་ཡིན་ན། ཁག་གཉིས་ནས་ཐོན་པ་རེད་བ། ལགས་སོ། གཅིག་ནི་ཤིན་ཅང་ནས་ཚུར་བྱས་བྱས་མངའ་རིས་ལ་ཐོན་པ་རེད། གཅིག་ནི་ད་ང་རང་ཚོ་སི་ཁྲོན་ཞིང་ཆེན་གྱི་ལྷ་ས་གྲོང་ཁྱེར་ཟེར་ཡ་ཅིག་བ། ཡོད་ཡོད་ཡོད། འོ་དེ་ནས་ནི་བྱས་བྱས་བོད་ལ་ཡར་ཡོང་བ་རེད་བ། ཨ་ནི་ཆབ་མདོ་བརྒྱུད་ནས་ནི་ང་རང་ཚོ་གི་ད་ལྟའི་གི་ནག་ཆུ་གི་ལྷ་རི་རྫོང་ལ་སླེབས། ལགས་སོ། ནག་ཆུ་གི་ལྷ་རི་རྫོང་ནས་ན་ད་ཁྲོ་ལ་ཟེར་ཡ་དེ་བརྒྱབ་བྱས་ཉང་བུ་གི། ཨ་ནི་ང་ཚོའི་རྒྱ་མདའ་ལ་ཡོང་། རྒྱ་མདའ་ལ་ཡོང་བྱས་ན་སྐབས་དེ་དུས་རྒྱ་མདའ་ལ་ད་བབས་ཚུགས་ད་མ་སོང་ན་བྱས་བྱས་ཨ་ནི་འདི་ལ་ངལ་གསོ་རྒྱག་ཡག་དང་ཨ་ནི་ད་ག་འདྲས་ཟེར་དགོས་རེད། ལམ་ཁ་གི་ཁ་ལག་དང་དེ་གའི་གྲབས་གསོག་བྱེད་ཡག་དང་འོ་དེ་འདྲས་བྱས་བྱས་ཨ་ནི་ཡར་འགྲོ་གི་ཡོད། ཨ་ནི་ང་ཚོའི་དེ་ལ་ད་ལྟ་དམག་སྡེ་18་ཀྱི་ཟམ་པ་ཟེར་བྱས་བྱས། ལགས་སོ། ཟམ་པ་ཅིག་ད་ལྟ་བསྟན་ཡག་ཡོད་རེད། ལགས་སོ་ལགས་སོ། ད་འདི་གྲོང་པ་འདི་ཡིན་ན་ལོ་རྒྱུས་བཤད་ཡག་འདུག་གཏམ་རྒྱུད་མང་པོ་བཤད་ཡག་གི་གྲོང་པ་ཅིག་རེད་ཨ་རྒན་ལགས། རེད་ལགས། ད་ལྟ་ཡིན་ན་རྒན་ལགས་ཀྱིས་གསུངས་ན་མི་གྲངས་400་ག་ལ་ཡོད་རེད་ཟེར། ད་ཁོ་རང་ཚོ་གི་དེ་རིང་སང་ཉིན་འཚོ་བ་སྐྱིད་པོ་ཨེ་ཡོད། ད་ང་རང་ཚོ་བོད་ཡོངས་ལ་ཆ་བཞག་ན་ནི་ད་2021་ལོ་ནས་བྱས་བྱས་ད་དབུལ་སྒྲོལ་འགག་སྒྲོལ་གྱི་ལས་ཀ་ཆ་ཚང་མཇུག་སྒྲིལ་བ་རེད་བ། ལགས་སོ། དེས་མ་ཚད་ན་ང་ཚོ་གྲོང་པ་དེ་ད་རྒྱལ་ཡོངས་དང་གཅིག་པ་བྱས་བྱས་སྐབས་དེ་དུས་ན་ དབུལ་པོ་ཞྭ་མོ་ཕུད། དབུལ་པོའི་ཞྭ་མོ་ཕུད་པ་རེད། ལགས་སོ། དེ་བྱས་བྱས་ད་ང་རང་ཚོ་གི་ད་ལྟའི་མང་ཚོགས་ཀྱི་ཆ་ཚང་གི་ཡོང་འབབ་ཀྱི་གྲུབ་ཆ་ཟེར་དགོས་རེད་བ། ལགས་སོ། དེ་ནི་གཅིག་ནི་ད་ཏང་ཀྲུང་དབྱང་གིས་བོད་ལ་དམིགས་བསལ་གྱི་སྲིད་ཇུས་མང་པོ་ཅིག་ཡོད་རེད་བ། ལགས་སོ་གི། དཔེར་ན་ཆ་བཞག་ནས་བཤད་ཁ་བྱས་ན་ནགས་རི་གི་ཁ་གསབ་ལ་སོགས་པ། རྩྭ་ཐང་གི་ཁ་གསབ་ལ་སོགས་པ། དེ་ནང་བཞིན་གྱི་ན་ས་ཞིང་འདེབས་ལས་ཀྱི་ཁ་གསབ་ལ་སོགས་པ། དེ་ནང་བཞིན་གྱི་ན་སོན་བཟང་གི་ཁ་གསབ་ལ་སོགས་པ། སོན་ས་བོན་གྱི་སོན་བཟང་གི་ཁ་གསབ། ད་སོན་དེ་དེ་འདྲའི་བླུག་ག་བྱས་ན་སོན་ཡག་པོ་དེ་འདྲའི་བཏབ་ན་ད་དེ་ལས་ཡིན་ན་ཁ་གསབ་ཕྱི་ལོགས་ནས་ཉོ་བ་སོགས་འདྲ་ན་ཁ་གསབ་སྟེར་ཡ་ལ་སོགས་པ། ལགས་སོ་གི། ད་དེ་གཅིག་ནི་སྲིད་ཇུས་རང་བཞིན་གྱི་ཁ་གསབ་དེ་བྱས། ཡོང་སྒོ་གཅིག་རེད་བ་ད། ཡོང་སྒོ་གཅིག་བྱས། ལགས་སོ། ཨ་ནི་གཉིས་པ་དེ་ན་ད་དེ་ མང་ཚོགས་ཀྱི་ད་རི་སྐྱེས་ཀྱི་ཤ་མོང་དཀྲུག་ཡག་དང་། དབྱར་རྩྭ་དགུན་འབུ་འཐུ་སྒྲུག་དང་། ད་ག་འདྲས་ཟེར་དགོས་རེད་ནས་ཅིག་སོ་སོའི་ད་རིའི་སྒང་ནས་སྒྲུག་བྱས་པའི་གི་ད་ཅིག་ཅ་ལག་དེ་ཚོ་ན་ཕྱི་ལོགས་ལ་བཙོང་བྱས། ལགས་སོ། དེའི་གི་ཡོང་འབབ་བསག་ཡག་ལ་སོགས་པ། གསུམ་པ་དེ་ན་ད་ང་ཚོ་གྲོང་པའི་ནང་ལ་ཁ་ཅིག་ནས་དབྱར་རྩྭ་དགུན་འབུ་འཐུ་སྒྲུག་ཚར་བ་དང་ཡང་ཕྱི་ལོགས་ལ་ལས་མི་འགྲོ་ཡག་ཞོར་ལས་འགྲོ་རེད། ཞོར་ལས་འགྲོ་ཡག་ཡང་ཁ་ཅིག་ནི་དབྱར་རྩྭ་དགུན་འབུ་འཐུ་སྒྲུག་ཚར་བ་དང་ན་འགྲིམ་འགྲུལ་སྐྱེལ་འདྲེན་གྱི་ལས་ཀ་བྱེད་ཡག་ལགས་སོ། མོ་ཊ་ནང་དུ་བཏང་། མོ་ཊ་ན་ཆེན་པོ་དེ་འདྲས་བཏང་བྱས། རེད། ཨ་ནི་ལྷ་ས་ནས་ཅ་ལག་དབོར་དེ་འདྲས་བྱེད་ཡག་ཡང་ཁ་ཅིག་ནི་ད་སོ་སོའི་ལག་ཤེས་ལ་དེ་འདྲས་བརྟེན་ནས་སྣམ་བུ་གི་ཚེམ་བུ་བཟོ་འདྲ་དང་ཚེམ་ལས་དང་འོ་དེ་འདྲས་བྱེད་ཡག་འོ་དེ་འདྲས་བྱས་བྱས་ད་སྤྱིར་བཏང་མི་རེའི་ཆ་སྙོམས་ཡོང་འབབ་དེ་ཡིན་ན་ཁྲི་1་དང་6000་7000། ལོ་རེ་ལ། ལོ་རེ་ལ། ལགས་སོ་ལགས་སོ། འཚོ་བ་ཚོ་ད་ཇེ་ཡག་ཇེ་བཟང་རེད། དེ་ནི་དེ་མ་ཚད་ད་འདི་གི་སྤྱིར་བཏང་གི་གྲོང་པ་འདི་ནང་གི་གཙོ་བོ་བལྟས་ས་ད་རུང་ཞིང་ལས་ལ་དེ་འདྲ་ལ་ཡོད་རྒྱུ་རེད་བ། ཞིང་ལས་ཡོད་རེད། ཡོད་རེད་བས་གི། ཞིང་ཁ་བཏབ་དེ་རེད་ལ། གཙོ་བོ་ག་རེ་ག་རེ་བཏབ་ཡོད་རེད། གཙོ་བོ་དེ་ད་ནས། ནས་བཏབ་ཡོད་རེད། པད་རྐང་ཟེར། ད་གྲོ་ཟེར། གྲོ། འོ་དེ་འདྲས་ཅིག་གཙོ་བོ་གསུམ་ཟེར་ཅིག་དེ་འདྲས་བཏབ་དེ་རེད་ལ། ལོ་ཏོག་ལོ་གཅིག་ལ་ཐེངས་མ་གཅིག་མ་གཏོགས་ཡོད་ཀྱི་མ་རེད། གཅིག་མི་ཚུད་དུ་ཡོད་མ་རེད། རེད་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 རེད། གནའ་སྔ་མ་གི་གནའ་བྲོ་བྲོ་འདྲ་གཞས་འདྲ་དེ་ནས་ད་སྲོལ་རྒྱུན་གྱི་རིག་གནས་དེ་ཚོ་ལ་འདི་གྲོང་པ་ནང་ལ་མང་པོ་ཡོད་ས་དེ་ནས་ཨ་ཡི། ད་སྲོལ་རྒྱུན་གྱི་རིག་གནས་ཀྱི་ཐོག་ནས་བཤད་ན་ང་ཚོའི་གྲོང་པ་འདི་ལ་གཞས་ཞབས་བྲོའི་ཐོག་ནས་བཤད་ན་བོད་གཞས་ཟེར་ཡ་ཅིག་ཡོད་རེད་ལ། ད་དེ་ན་ཅིག་སྔོན་མ་ཡིན་ན་ད་ང་རང་ཚོའི་གི་ལོ་རྒྱུས་སྒང་ལ་ཡིན་ན་ཁྲལ་པ་ཟེར་འདྲ་གཟིམ་པ་ཟེར་འདྲ་དེ་འདྲ་འདུག་ག་ལགས་སོ། འོ་དེ་ཚོ་ཡིན་ན་ད་ཅིག་འཁྲབ་བྱས་ན་ལོ་གསར་རེད། དེ་ནང་བཞིན་གྱི་ཡིན་ན་ད་དུས་ཆེན་རེད། དེ་འདྲའི་སྒང་ལ་འཁྲབ་ཡག་རེད་འདུག་ག་འོ་དེ་འདྲས་བྱས་བྱས་བོད་གཞས་ཟིག་ད་དེ་ང་རང་ཚོ་ད་ལྟ་ཉིང་ཁྲི་གྲོང་ཁྱེར་གྱི་མངོན་མིན་རིག་གནས་ཤུལ་བཞག་ནང་ལ་བླུགས་བཞག་རེད། ལགས་སོ། འོ་དེ་བྱས། བུ་མོ་ཚོ་མ་འཆང་ཆོག་གི། བུ་མོ་ཚོ་ཡིན་ན་བུ་ཚོ་ཡིན་ན་ད་ཅིག་འཁྲབ་ཆས་དང་དེ་ཚོ་གོན་བྱས་ཡིན་ན་བོད་གཞས་ཡག་ལགས་སོ། བུ་མོ་ཚོ་ཡིན་ན་དེ་དཀྱིལ་ལ་ཡིན་ན་ངལ་གསོའི་སྐབས་ལ་ཡིན་ན་ད་ཅིག་འཁྲུངས་གླུ་དང་ཆང་གཞས་དེ་འདྲས་བཏང་ཚུལ་དུ་ཡིན་ན་ཆང་དང་དེ་འདྲས་བཀྱག་ཡག་འོ་དེ་འདྲས་ཀྱི་ད་ཅིག་རིག་གནས་ཀྱི་ཐོག་ནས་ལགས་སོ། དེ་འདྲས་ཡོད་རེད་ལ། ངས་ཁྱེད་རང་གི་ཆེད་དུ་བོད་གཞས་བཤད་ཤེས་ཀྱི་ཡོད་པས། ང་ལག་ཙེ་ལག་ཙེ་བཤད། བོད་ཨེ་ཡོད། བོད་བཤད་ག་འགྲོ་གི་ཡོད། བོད་ཐུང་ཐུང་ཅིག་བཤད་ན་འགྲིག་གི་ཡོད་རེད། ད་བོད་ཟེར་ཡ་དེ་ད་དེ་འདྲས་ཅིག་རེད་ཤག་ལ། ག་འདྲས་ཟེར་དགོས་རེད་ཟེར་ན། གཅིག་ནས་རི་ལུང་ཆུ་གསུམ་ལ་ཤེས་པ་རྒྱག་ཡག་སོ། ལགས་སོ། གཉིས་ནས་ཡིན་ན་ད་སོ་སོའི་གི་ཤེས་བྱ་ཡོན་ཏན་དང་ད་ཅིག་དེ་འདྲས་ཡིན་ན་ཕྱི་ལ་ངོམ་ཡག་ལ་སོགས། རེད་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 རེད། འོ་དེ་འདྲས་ཀྱི་ཐོག་ནས་ད་ང་རང་ཉིད་ད་ག་འདྲས་ཟེར་དགོས་རེད། ཕར་ཕན་ཚུན་ཅིག་བཤད་རེས་བྱས་བྱས། ལགས་སོ། ད་ང་ཆེ་ང་རེད་མཁས་ཟེར་ཡ། རེད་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 རེད། དཔེ་ཆ་བཞག་ནས་བཤད་ག་བྱས་ན་ད་ཅིག་རྟ་འདོ་བ་འགྲོས་ཀྱི་བང་རྩལ་ཅན། ལགས་སོ། ཨ་ནི་དེ་ཡི་རྒྱ་སྡེ་ཁྲོམ་ལ་མ་བཅག་ན། རྟ་ཆུ་ལྕག་བྱས་པའི་དགོས་པ་མེད་ཟེར། ལགས་སོ། ད་དེ་ནས་ཡིན་ན་གཉིས་པ་དེ་ཡིན་ན། སྨྱུག་ཚིགས་གསུམ་དགོད་བྲོའི་འདབ་མ་ཅན། དགོད་བྲོ་གི་འདབ་མ་ཅན། ཡ། མདའ་ཟེར། རེད་རེད། སྨྱུག་ཚིགས་ས་དགོད་བྲོའི་འདབ་མ་ཅན། དེ་རྒྱབ་རྩེ་འབེན་ལ་མ་ཕོག་ན། ད་གཞུ་རྒྱུད་ཀྱིས་བཀུག་པའི་དགོས་པ་མེད། གཞུ་རྒྱུད་ཀྱིས་བཀུག་པའི་དགོས་པ་ཅི་མེད་དེ། འབེན་ལ་མ་ཕོག་ན། འོ་དེ་དེ་རེད། ཨ་ནི་ང་རང་ཚོ་རྒྱུད་ཟེར་ན་ད་ཅིག་ཀོ་གི་དྲ་བྱས་པའི་གི་རྒྱུན་བུ་ཟེར་ན་རྒྱུན་བུ་ཡོད་ཡོད། འོ་དེ་འདྲས་ཀྱིས་བཀུག་བྱས་ནས་ནི་དེ་བྱེད་ཡག་གི་དགོས་པ་མེད་ཟེར། ད་དེ་ནས་ཡིན་ན་ད་ག་འདྲས་ནས་ཁ་ཤས་ཀྱི་ཚིག་ཁ་ཤས་ཀྱི་ཐོག་ལ་ཡིན་ན་ད་དཔེ་ཆ་བཞག་ག་བྱས་ན་ཅིག་ང་རང་ཚོ་བོད་ཁ་བ་ཅན་གྱི་ཡུལ་དེ་ལ་ཡིན་ན་ད་ཅིག་བསྟོད་པ་ལྟ་མ་སོང་ན་དེ་འདྲས་བཏང་ཡག་འོ་དེ་འདྲས་ཡང་ཁ་ཅིག་ཡིན་ན་ད་སྤྱི་ཚོགས་ཡིན་རུང་ཏང་དང་རྒྱལ་ཁབ་ཀྱི་སྲིད་ཇུས་ལ་བསྟོད་པ་ལྟ་མ་སོང་ན་བཏང་ཡག་འོ་དེ་འདྲས་ཀྱི་ད་དེང་སང་ང་རང་ཚོའི་ད་སྲིད་ཇུས་ཡག་རུ་ཡག་རུ་འགྲོ་དུས་ནས་ཡང་བོད་ཀྱི་ཁོ་རང་གི་ནང་དོན་དེ་ལ་ཡང་ ཕུན་སུམ་ཇེ་ཚོགས་སུ་ ལ་ཙེ་འགྱུར་བ་ལྟ་མ་སོང་ན་བཏང་ཡག་འོ་དེ་འདྲས་ཡང་བྱེད་ཆོག་གི་འདུག་ལགས་སོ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 ། ཐུགས་རྗེ་ཆེ་གི།